གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གཉིས་པ། ཕྱི་ཡུལ་དུ་སློབ་སྦྱོང་དུ་བསྐྱོད་པ། བཀྲ་ཤིས་ཚེ་རིང་གིས་བསམ་བློ་མང་པོ་བཏང་བའི་མཐའ་མ། ལྷ་སར་འདི་ལྟར་མུ་མཐུད་བསྡད་ཚེ་འཚོ་གོས་ཀྱི་དཀའ་ངལ་མེད་ཙམ་མ་གཏོགས། ཤེས་ཡོན་སློབ་སྦྱོང་གི་ཐད་ནས་རང་གི་འདོད་པ་ཁེངས་པ་ཞིག་ཡར་རྒྱས་ཡོང་ཐུབ་ཀྱི་མི་འདུག་དེ་བས་གནས་སྐབས་ལྷ་ས་དང་ཁ་བྲལ་ཏེ་དེང་རབས་ཤེས་ཡོན་སློབ་སྦྱོང་གི་མཐུན་རྐྱེན་ཡོད་ས་ཞིག་ཏུ་འགྲོ་དགོས་ཀྱི་འདུག་ཅེས་ཐག་གཅོད་བྱས་པ་རེད། ཤིན་ཏུ་གནམ་གཤིས་འཚུབ་པའི་ཉིན་མོ་ཞིག་ལ། བཀྲ་ཤིས་ཚེ་རིང་ལྷ་ས་ནས་རྒྱ་གར་དུ་ཕྱིན། རྒྱ་གར་དུ་ཚ་བ་ཆེ་བ་དང་། བཟའ་བཏུང་གོམས་གཤིས་མི་འདྲ་བ། སྐད་བརྡ་མི་འཕྲོད་པ་སོགས་དཀའ་ངལ་ཤིན་ཏུ་མང་བས་སློབ་སྦྱོང་བྱས་ནས་སྡོད་རྒྱུ་ལས་སླ་པོ་ཞིག་གཏན་ནས་མིན་ཡང་། ཁོ་བོ་རྒྱ་གར་དུ་འབྱོར་བ་ནས་ཉིན་གཅིག་ཀྱང་འཕྲོ་བརླག་ཏུ་མ་བཏང་བར། བཀའ་བློན་སྦུག་དང་རྡོ་རྗེ་གླིང་སོགས་སུ་སྐོར་སྐྱོད་བྱས་ཏེ་ཨིན་ཇིའི་སྐད་ཡིག་སློབ་སྦྱོང་བྱས་པ་རེད། ཁོང་ལ་སྤྱི་ཚོགས་དང་ཁོར་ཡུག་གི་ཐོག་ནས་དཀའ་ངལ་ཅི་ཙམ་འཕྲད་ཀྱང་ཉི་མ་གཅིག་ཀྱང་རེ་བ་ཆད་པ་དང་བློ་ཞུམ་མྱོང་མེད་པར་མ་ཟད། དཀའ་ངལ་གང་འདྲ་ཞིག་ཡིན་ན་ཡང་དེ་དག་གི་འབྱུང་རྩ་རྩད་གཅོད་བྱས་ཏེ་ཤེས་ཡོན་སློབ་སྦྱོང་ཐོག་སྔར་ལས་ཀྱང་སེམས་ཤུགས་དང་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཤེས་ཡོན་གོང་མཐོར་འགྲོ་བའི་མྱུར་ཚད་དེ་ཁོང་གི་འདོད་པ་གཏན་ནས་ཁེངས་ཀྱི་མེད་པས། ཁོང་གིས་ཉིན་རེའི་སློབ་ཚན་ལ་བྱང་ཆུབ་པ་སྦྱངས་པ་བྱེད་ཀྱི་ཡོད་པ་མ་ཟད། དབྱིན་ཇི་པ་སུ་ཞིག་དང་འཕྲད་ཀྱང་དབྱིན་སྐད་ཀྱིས་གླེང་མོལ་བྱས་ཏེ། རང་གི་དབྱིན་ཇིའི་སྐད་ཡིག་གི་གནས་ཚད་གོང་མཐོར་འགྲོ་བའི་ཐབས་ཤེས་བྱེད་ཀྱི་ཡོད། བྱེད་སྟངས་འདི་མི་མང་པོ་ཞིག་གི་མིག་ལམ་དུ་མ་བདེ་བ་ཡོང་གི་ཡོད་པར་བརྟེན། ཉིན་ཞིག་བཀྲ་ཤིས་ཚེ་རིང་གི་གྲོགས་པོ་ཞིག་གིས། བཀྲ་ཤིས་ཚེ་རིང་། ཁྱོད་ཀྱིས་དབྱིན་ཇི་ལམ་འགྲོ་བ་རྣམས་བཀག་སྟེ་འགྲོ་འཇུག་གི་ཡོད་པ་མ་རེད་ཟེར། དེ་ལྟར་བྱས་ཚེ་གཞན་པའི་མཐོང་སྣང་ལ་ཡང་བདེ་པོ་ཡོང་གི་མ་རེད། ཅེས་བཤད། བཀྲ་ཤིས་ཚེ་རིང་གིས། ངས་རང་ངོས་ནས་ནོར་འཁྲུལ་མེད་པ་གཙོ་འདོན་བྱེད་པ་མ་གཏོགས། སྤྱི་ཚོགས་ཀྱི་མཐོང་ཚུལ་དང་བཤད་ཕྱོགས་ལ་དེ་ཙམ་དོ་སྣང་བྱེད་ཀྱི་མེད། འོན་ཀྱང་ཁྱོད་ཀྱིས་ཤ་ཚ་གནང་བར་ཐུགས་རྗེ་ཆེ། ཞེས་བཤད་དེ་གཞན་པའི་མཐོང་ཚུལ་ལ་སྣང་མེད་ཀྱིས་སྔར་བཞིན་དབྱིན་ཇི་པ་ཚོའི་ས་ནས་སློབ་སྦྱོང་ཐུབ་ཐབས་བྱེད་ཀྱི་ཡོད་པ་རེད། སྐབས་ཤིག་ནས་ཁོའི་ལག་དངུལ་ཐམས་ཅད་རྫོགས་ཏེ་ཉིན་རེའི་འཚོ་བ་ཙམ་ཡང་བརྟེན་ས་མེད་པའི་དཀའ་ངལ་ཆེན་པོ་ཞིག་བྱུང་ཡང་། ཤེས་ཡོན་སློབ་སྦྱོང་ཐོག་འབད་བརྩོན་མཐའ་འཁྱོངས་བྱས་པ་མ་གཏོགས་འཚོ་བའི་དཀའ་ཁག་ལ་ཁ་གཡར་ནས་སློབ་སྦྱོང་གཏན་ནས་མཚམས་འཇོག་བྱས་མེད། བཀྲ་ཤིས་ཚེ་རིང་ལ་འཚོ་བའི་དཀའ་ངལ་འཕྲད་ཀྱི་ཡོད་པའི་གོ་སྐབས་དང་བསྟུན་ནས་ཉེ་འཁོར་གྱི་འབྲེལ་ཡོད་སྐུ་དྲག་ཅིག་གིས། བཀྲ་ཤིས་ཚེ་རིང་། ཁྱོད་ཀྱི་འཚོ་གོས་ཀྱི་གནས་སྟངས་དེ་འདྲ་ཞིག་གི་འོག་ནས་ཕྱི་རྒྱལ་གྱི་ཡི་གེ་རེ་སྦྱོང་ཁུལ་བྱས་པས་ཕན་ཐོགས་གང་ཡང་མེད། དེ་ལས། ངས་ཁྱོད་ལ་ལས་ཀ་ཞིག་མཁོ་སྤྲོད་བྱེད། དེས་ཁྱོད་ཀྱི་ཉིན་རེའི་འཚོ་བ་ལ་ཕན་ཐོགས་ཡོང་གི་རེད། ཅེས་ཁེངས་ཉམས་དང་བཅས་བཤད་པ་ན། བཀྲ་ཤིས་ཚེ་རིང་གིས་སྐད་གསེང་མཐོན་པོས། ཐུགས་རྗེ་ཆེ། ངས་སློབ་སྦྱོང་གི་ཆེད་དུ་འཚོ་གོས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་ཐུབ། ཤེས་ཡོན་སློབ་སྦྱོང་ཚད་དང་ལྡན་པ་ཞིག་བྱེད་ཐུབ་ན། ནམ་ཞིག་གོ་སྐབས་བཟང་པོ་ཞིག་ཡོང་རྒྱུ་ཡིན་པ་ང་ལ་ཡིད་ཆེས་ཡོད། གང་ལྟར། ངས་ཡོང་འབབ་ཀྱི་ཆེད་དུ་མི་གཞན་པའི་བྲན་གཡོག་གི་མི་ཚེ་སྐྱེལ་རྒྱུ་དང་ལེན་བྱེད་ཐུབ་ཀྱི་མི་འདུག་ཅེས་ལན་བཏབ་པ་ན། སྐུ་དྲག་དེ་ཁོང་ཁྲོའི་རྣམ་འགྱུར་དང་བཅས་ཕྱིན་པ་རེད། གང་ལྟར། ལོ་ཤས་རིང་གཞན་པས་བསྟོད་སྨད་གང་བྱས་ལ་མ་ལྟོས་པར། རང་ཉིད་ཀྱིས་འབད་བརྩོན་ལྷོད་མེད་བྱས་པ་ལ་བརྟེན་ནས། དབྱིན་ཇིའི་སྐད་ཡིག་འབྲི་ཀློག་གཉིས་ཀར་རང་མགོ་ཐོན་པའི་གྲུབ་འབྲས་ཆེན་པོ་ལོན་ཡོད་པ་མ་ཟད། སྤྱི་ཚོགས་དང་། ཁོར་ཡུག་གསར་པའི་གནས་སྟངས་འོག་ནས་རང་གི་གོ་རྟོགས་ཀྱང་སྔར་ལས་འཕེལ་རྒྱས་སུ་གཏོང་ཐུབ་པ་བྱུང་ཡོད། རང་ངོས་ནས་འབད་བརྩོན་བྱེད་ནུས་ན་མི་ཕལ་ཆེར་རང་གི་དམིགས་ཡུལ་ཐོག་ཏུ་བསྐྱོད་ཐུབ་པའི་གོ་སྐབས་རེ་ཐོབ་ཀྱི་ཡོད་པ་ལྟར། བསམ་ཡུལ་ལས་འདས་པའི་གནས་ཚུལ་གློ་བུར་བ་ཞིག་ནི། ཉིན་ཞིག་བཀྲ་ཤིས་ཚེ་རིང་ལ་ཨ་རིར་སློབ་སྦྱོང་དུ་བསྐྱོད་རྒྱུའི་གོ་སྐབས་ཐོབ་པའི་བརྡ་ཡིག་ཅིག་འབྱོར་བ་རེད། ཁོ་ལ་མཚོན་ན། གློ་བུར་བའི་གནས་ཚུལ་དེ་ནི་ཤིན་ཏུ་ཐོབ་དཀའ་བའི་གོ་སྐབས་ཤིག་ཡིན་པ་སྨོས་མ་དགོས། བཀྲ་ཤིས་ཚེ་རིང་ཨ་རིར་འགྲོ་རྒྱུར་དགག་བྱ་བྱེད་མཁན་མེད་པ་མིན་ལ། ཁོའི་ཐག་གཅོད་འདི་ལ་མངོན་གསལ་དོད་པོས་ངོ་རྒོལ་བྱེད་མཁན་ཡང་མང་པོ་ཡོད་པ་རེད། འོན་ཀྱང་བཀྲ་ཤིས་ཚེ་རིང་གིས། ང་གང་དུ་སོང་ཡང་བོད་མི་ཡག་པོ་ཞིག་བྱ་རྒྱུ་དང་། སློབ་སྦྱོང་ལ་ཧུར་བརྩོན་བྱས་ཏེ་མཐའ་མ་རང་གི་མི་དམངས་དང་ཕ་ཡུལ་ལ་ཕན་ཐོགས་བསྒྲུབ་རྒྱུའི་དམ་བཅའ་གཙང་མ་ཡོད། ཅེས་རང་གི་བློས་ཐུབ་གྲོགས་པོ་ཞིག་ལ་དགྱེས་རྒྱའི་ཁ་བརྡ་ཞིག་བྱས་ཏེ་རྡོ་རྗེ་གླིང་ནས་ཨ་རིར་བསྐྱོད་པ་རེད།